བཀྲ་ཤིས་བདེ་ལེགས་ཡ་བ་ཚོ། དེ་རིང་ང་ཚོ་སྒྲུང་དེབ་ཡང་གཞན་པ་ཅིག་ཀློག་ཡ་ཡིན། སྒྲུང་དེབ་དེའི་མིང་ལ་ཨབ་རྡོ་ཟེར། ཨབ་རྡོ། ཨ་བ་ཨབ། ར་ད་བཏགས་རྡ་ན་རོ་རྡོ། ཨབ་རྡོ། ཨ་ནི་ཨབ་རྡོ་ཟེར་ན་ག་རེ་ཟེར་དགོས་རེད། ད་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་གི་ཕྲུ་གུ་ཆུང་ཆུང་རྩེ་རྩེད་མོ་ཅིག་གི་མིང་རེད། ཨབ་རྡོ། རྩེད་མོ་འདི་རྩེ་བ་ལ་ཨ་ནི་རྡོ་ཆུང་ཆུང་དེ་འདྲས་མངགས་དགོས་ཀྱི་ཡོད་རེད། རྡོ་ཆུང་ཆུང་ཟེར་དུས་ག་ནི་ད་ལྟ་རྡེའུ་ཟེར་གྱི་འདུག་རྡོ་རིལ་རིལ་དེ་འདྲས་ཡོད་པ་ཡིན་ན་ཨ་ནི་རྩེད་མོ་འདི་རྩེ་ཡ་ལ་རྩེ་བདེ་པོ་འདྲ་ཅིག་ཡོད་རེད། ཨ་ནི་རྩེད་མོ་འདི་རྩེ་སྟངས་ག་འདྲས་རེད། ཨ་ནི་ཁྱེད་རང་ཚོ་པཱ་ལགས་ཨ་མ་ལགས་ཨ་ཁུ་ལགས་ཨ་ཞང་ལགས་ཨ་ནི་སྤོ་བོ་ལགས་རྨོ་མོ་ལགས་ཡོད་པ་ཡིན་ན་ཁོང་ཚོ་ལ་སྐད་ཆ་དྲིས་ན་ཁྱེད་རང་ཚོ་ལ་ལབ་ཀྱི་རེད། དེ་ལབ་བྱས་ཨ་ནི་ཁྱེད་རང་ཚོ་ཤེས་པ་ཡིན་ན་ཨ་ནི་ཉི་མ་རྟག་པར་ཨ་ནི་ཨའི་པེཌ་དང་ཨའི་ཕོན་དང་དེ་ནི་ཅིག་རྩེད་མོ་ཁ་པར་སྒང་ལ་ཡ་རྩེད་མོ་རྩེ་མ་དགོས་པའི་དང་ལྟད་མོ་ལྟ་མ་དགོས་པའི་ཐོག་ནས་ཡང་རྩེད་མོ་སྙིང་རྗེ་མོ་དེ་འདྲས་རྩེ་ཡ་ཡོད་རེད། འོ་འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་བ་ཨབ། ར་ད་བཏགས་རྡ་ན་རོ་རྡོ། ཨབ་རྡོ། ཀ་ཞབས་ཀྱུ་ཀུ་ན་ཀུན། བའོ་ཟ་ང་བཟང་། ཀུན་བཟང་། བ་ལ་བཏགས་བླ་ན་རོ་བློ། བའོ་ཟ་ང་བཟང་། བློ་བཟང་། ཨབ་རྡོ། ཀུན་བཟང་། བློ་བཟང་། ཉ་གི་གུ་ཉི། མ། གའོ་ཅ་གི་གུ་ཅི་ག་གཅིག་བ་ལ་བཏགས་བླ་ན་རོ་བློ། བའོ་ཟ་ང་བཟང་། ད་ང་དང་། ཀ་ཞབས་ཀྱུ་ཀུ་ན་ཀུན། བའོ་ཟ་ང་བཟང་། ལ། ན་ང་ནང་། ས་བ་བཏགས་སྦ་ཡ་བཏགས་སྦྱ་ན་རོ་སྦྱོ་ང་སྦྱོང་། མ་འགྲེང་བུ་མེ་ད་མེད། པ། ར་འགྲེང་བུ་རེ་ད་རེད། ཉི་མ་གཅིག་བློ་བཟང་དང་ཀུན་བཟང་ལ་ནང་སྦྱོང་མེད་པ་རེད། ནང་སྦྱོང་ཟེར་ན་ཨིན་སྐད་དུ་ཞུས་པ་ཡིན་ན་ཧོམ་ཝརཀ་ལབ་ཀྱི་རེད། ཧོམ་ཝརཀ། ཁ་ན་རོ་ཁོ། གའོ་ཉ་གི་གུ་གཉི་ས་གཉིས། ལ། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། མ་ན་རོ་མོ། ར་ཙ་བཏགས་རྩ་འགྲེང་བུ་རྩེ། བ་འ་གི་གུ་ཡི། ད་ཞབས་ཀྱུ་དུ་ས་དུས། ཚ་ན་རོ་ཚོ་ད་ཚོད། ཡ་ན་རོ་ཡོ་ད་ཡོད། ཁོ་གཉིས་ལ་རྩེད་མོ་རྩེ་བའི་དུས་ཚོད་ཡོད། ཁ་ན་རོ་ཁོ། གའོ་ཉ་གི་གུ་གཉི་ས་གཉིས། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། ཐ་ང་ཐང་། ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན། པ། ར་འགྲེང་བུ་རེ་ད་རེད། ཁོ་གཉིས་རྩེད་ཐང་ལ་ཕྱིན་པ་རེད། ར་ཙ་བཏགས་རྩ་འགྲེང་བུ་རྩེ། ཐ་ང་ཐང་། ས་ག་བཏགས་སྒ་ང་སྒང་། ལ། ར་ད་བཏགས་རྡ་ན་རོ་རྡོ། ད་ང་དང་། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། མ་ང་མང་། པ་ན་རོ་པོ། ཡ་ན་རོ་ཡོ་ད་ཡོད། རྩེད་ཐང་སྒང་ལ་རྡོ་དང་རྡེའུ་ཆུང་ཆུང་མང་པོ་ཡོད། རྩེད་ཐང་ཟེར་ན་རྩེད་མོ་རྩེ་ས་གི་ཐང་། པི་ལེ་གྷ་རའུན་ཌི་ར། དེ་ནས་རྡོ་ལབ་ན་རྡོ་དང་རྡེའུ་ཟེར་ན་རྡོ་ལབ་ན་ང་ཚོ་རྡོ་རང་རེད་བ། སི་ཊོན་ལབ་ཀྱི་རེད་བ། རྡེའུ་ཟེར་དུས་ག་ནས་རྡོ་ཆུང་ཆུང་དེ་འདྲ་འདུག་བ། འོ་དེ་འདྲ་ལ་གོ་དགོས་རེད། རྡེའུ། རྡོ་དང་རྡེའུ་ཆུང་ཆུང་མང་པོ་ཡོད། པི་ལེ་གྷ་རའུན་ཌི་གི་ནང་ལ་རྡོ་དང་རྡེའུ་ཆུང་ཆུང་མང་པོ་ཡོད་རེད་ཟེར། བ་ལ་བཏགས་བླ་ན་རོ་བློ། བའོ་ཟ་ང་བཟང་། ག་གི་གུ་གི་ས་གིས། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། གའོ་ཉ་གི་གུ་གཉི་ས་གཉིས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ག་ས་སྒྲུག་པ། ར་འགྲེང་བུ་རེ་ད་རེད། བློ་བཟང་གིས་རྡེའུ་གཉིས་བསྒྲུགས་པ་རེད། བློ་བཟང་གིས་ལག་པ་ལ་རྡེའུ་གཉིས་ཡར་ལེན་འདུག་ཨ། རྡོ་ཆུང་ཆུང་གཉིས། དེ་ཚོ། ད་འགྲེང་བུ་དེ། ཚ་ན་རོ་ཚོ། འའོ་ཇ་མ་འཇམ། པ་ན་རོ་པོ། འཇམ་པོ། ད་ང་དང་། བའོ་ས་ན་རོ་སོ། ལ་ད་བཏགས་ལྟ། ར་གི་གུ་རི་ལ་རིལ། ར་གི་གུ་རི་ལ་རིལ། ཡ་ན་རོ་ཡོ་ད་ཡོད། དེ་ཚོ་འཇམ་པོ་དང་བཟོ་ལྟ་རིལ་རིལ་ཡོད། ད་ལྟ་བློ་བཟང་གིས་རྡོ་གཉིས་སྒྲུག་རྒྱུ་འདི་ཨ་ནི་བཟོ་ལྟ་འདི་ཨ་ནི་ག་རེ་ཟེར་དགོས་རེད། རིལ་རིལ་དང་ཨ་ནི་འཇམ་པོ་ཡོད་རེད། རྡོ་གཉིས་སྒྲུག་རྒྱུ་འདི། བ་ལ་བཏགས་བླ་ན་རོ་བློ། བའོ་ཟ་ང་བཟང་། ད་ང་དང་། ཀ་ཞབས་ཀྱུ་ཀུ་ན་ཀུན། བའོ་ཟ་ང་བཟང་། ག་གི་གུ་གི་ས་གིས། ཨ་བ་ཨབ། ར་ད་བཏགས་རྡ་ན་རོ་རྡོ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། བ་ཡ་བཏགས་བྱ་ས་བྱས། པ། ར་ ར་འགྲེང་བུ་རེ་ད་རེད། བློ་བཟང་དང་ཀུན་བཟང་གིས་ཨ་རྡོ་རྩེ་རྒྱུ་བྱས་པ་རེད། ཨ་ནི་ཁོ་གཉིས་རྡོ་གཉིས་རྙེད་རེད་བ། བློ་བཟང་དང་། ད་འདི་ནས་ཁོ་རང་གཉིས་ག་རེ་བསམ་བཏང་རེད་ལབ་ན། ད་ང་གཉིས་ཨ་རྡོ་རྩེ་དགོས་ཟེར་ནས་ཨ་ནི་ཁོ་རང་གཉིས་འདི་བསམ་བློ་བཏང་འདུག་ཨ། དེ་ནས་ཁ་ན་རོ་ཁོ། ག་འོ་ཉ་གི་གུ་གཉི་ས་གཉིས། ལ། ད། ད་ཞབས་ཀྱུ་དུ་ང་དུང་། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། རྡེའུ། ཆ་ཞབས་ཀྱུ་ཆུ་ང་ཆུང་། ཆ་ཞབས་ཀྱུ་ཆུ་ང་ཆུང་། ག་འོ་ས་ཞབས་ཀྱུ་སུ་མ་གསུམ། ད་འོ་ག་ན་རོ་དགོ་ས་དགོས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད། ཁོ་གཉིས་ལ་ད་དུང་རྡེའུ་ཆུང་ཆུང་གསུམ་དགོས་ཀྱི་ཡོད་པ་རེད། ད་ཁོ་རང་གཉིས་ཨ་རྡོ་རྩེ་དགོས་ལབ་རེད་བ། ཨ་རྡོ་རྩེ་བ་ལ་ཨ་ནི་རྡོ་གཉིས་རྙེད་ཚར་འདུག་བ། ད་ད་དུང་རྡོ་འདི་འདྲ་བོ་འདི་འདྲ་གསུམ་ད་དུང་དགོས་ཀྱི་ཡོད་རེད། ཨ་རྡོ་རྩེ་ཡ་ལ་རྡོ་ལྔ་དགོས་རེད་བ། རྡོ་གཉིས་རྙེད་ཚར་རེད། ད་ད་དུང་རྡོ་གསུམ་འཚོལ་དགོས་འདུག་བ། ཀ་ཞབས་ཀྱུ་ཀུ་ན་ཀུན། བ་འོ་ས་ང་བཟང་། ལ། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ག་འོ་ཅ་གི་གུ་ཅི་ག་གཅིག། ར་ཉ་བཏགས་རྙ་འགྲེང་བུ་རྙེ་ད་རྙེད། པ། ར་འགྲེང་བུ་རེ་ད་རེད། ཀུན་བཟང་ལ་རྡེའུ་གཅིག་རྙེད་པ་རེད། ཀུན་བཟང་ལ་རྡེའུ་གཅིག་རྙེད་འདུག་ཨ། དེ་རྡོ་ཆུང་ཆུང་ཅིག། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ད་འགྲེང་བུ་དེ། འ་གི་གུ་འི། བ་འོ་ས་ན་རོ་སོ། ལ་ད་བཏགས་ལྟ། ར་གི་གུ་རི་ལ་རིལ། ར་གི་གུ་རི་ལ་རིལ། མ། ར་འགྲེང་བུ་རེ་ད་རེད། རྡེའུ་དེ་ཡི་བཟོ་ལྟ་རིལ་རིལ་མ་རེད། ད་ཀུན་བཟང་ལ་རྡོ་གཅིག་རྙེད་རེད། ཆུང་ཆུང་ཞིག། ཡིན་ནའི་རྡོ་དེ་གི་བཟོ་ལྟ་དེ་རིལ་རིལ་རེད་མི་འདུག་ཟེར་བ། དེ་སྒོར་སྒོར་སྒོར་རྐྱང་རེད་མི་འདུག་ཨ། དེ་སྒོ་ང་བཟོ་ལྟ་འདྲ་ཞིག་འདུག་ཨ། འོ་འདི་ཏག་ཏག་ཞིག་འགྲིག་ཡོད་མ་རེད་ལབ་འོར། ད་འདི་དོན་དག། བ་ལ་བཏགས་བླ་ན་རོ་བློ། བ་འོ་ས་ང་བཟང་། ལ། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ར་གི་གུ་རི་ལ་རིལ། ར་གི་གུ་རི་ལ་རིལ། ཞ་གི་གུ་ཞི་ག་ཞིག། ར་ཉ་བཏགས་རྙ་འགྲེང་བུ་རྙེ་ད་རྙེད། པ། ར་འགྲེང་བུ་རེ་ད་རེད། བློ་བཟང་ལ་རྡེའུ་རིལ་རིལ་ཞིག་རྙེད་པ་རེད། ཡང་བློ་བཟང་ལ་ཡང་དེ་གཅིག་རྙེད་འདུག་ཨ། རྡོ་ཆུང་ཆུང་སྒོར་སྒོར་སྙིང་རྗེ་མོ་ཅིག། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ད་འགྲེང་བུ་དེ། ཆ་ཞབས་ཀྱུ་ཆུ་ང་ཆུང་། ད་ར་བཏགས་དྲ་ག་ས་དྲག། པ། ར་འགྲེང་བུ་རེ་ད་རེད། བློ་བཟང་ལ་ཡང་རྡེའུ་གཅིག་རྙེད་རེད་ཟེར་འདུག་ཨ། རྡེའུ་ཆུང་ཆུང་ཞིག། ཡིན་ནའི་རྡེའུ་དེ་ཨ་ནི་དེ་ཆུང་དྲགས་རེད་ཟེར་བ། ཨ་རྡོ་རྩེ་ལ་ཨ་ནི་རྡེའུ་ཟེར་ན་རྡོ་ཆུང་ཆུང་ཨ་ནི་བཟོ་ལྟ་གཅིག་པ། ཆེ་ཆུང་གཅིག་པ། ཨ་ནི་འཇམ་པོ་ཡག་པོ་ཡོད་པ་ཡིན་ན་ཨ་ནི་ཨ་རྡོ་རྩེ་དུས་རྩེ་བདེ་བོ་དང་ཨ་ནི་ལས་སླ་པོ་ཡོད་རེད། དེ་ཡིན་དུས་ཀ་ནས་ཁོང་ཚོ་ལ་ག་རེ་དགོས་ཀྱི་རེད། རྡོ་རིལ་རིལ་བཟོ་ལྟ་ཆེ་ཆུང་གཅིག་པ་དེ་འདྲའི་ལྔ་དགོས་ཀྱི་ཡོད་རེད་བ། ད་ལྟ་བར་དུ་གཉིས་རྙེད་ཚར་རེད། ད་གསུམ་པ་དེ་གཅིག་རྙེད་རེད། ཡིན་ནའི་ཡང་ད་ལྟ་བློ་བཟང་ལ་རྙེད་རྒྱུ་དེ་ཆུང་དྲགས་ཤག། རྡེའུ་དེ་ཆུང་དྲགས་པ་རེད། ཉ་འགྲེང་བུ་ཉེ། འ་འོ་ག་ར་བཏགས་གྲ་མ་འགྲམ། ད་ཞབས་ཀྱུ་དུ། ཀ་ཞབས་ཀྱུ་ཀུ་ན་ཀུན། བ་འོ་ས་ང་བཟང་། ག་གི་གུ་གི་ས་གིས། ར་ད་བཏགས་རྡ་ན་རོ་རྡོ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ཞ་གི་གུ་ཞི་ག་ཞིག། མ་འོ་ཐ་ན་རོ་མཐོ་ང་མཐོང་། ཉེ་འགྲམ་དུ་ཀུན་བཟང་གིས་རྡོ་ཆེན་པོ་ཞིག་མཐོང་། ཨ་ནི་ཀུན་བཟང་གིས་ཡང་དེ་རྡོ་ཆེན་པོ་ཞིག་མཐོང་འདུག་ཨ། རྡོ་ཆེན་པོ་ཞིག་མཐོང་དུས་ག་ཅི་རེད། ར་ད་བཏགས་རྡ་ན་རོ་རྡོ། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། ད་འགྲེང་བུ་དེ། འ་གི་གུ་འི། འ་ན་རོ་འོ་ག་འོག། ལ། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ག། ཤ་ས་ཤེས། ཡ་ན་རོ་ཡོ་ད་ཡོད། རྡོ་ཆེན་པོ་དེ་ཡི་འོག་ལ་རྡེའུ་ཁ་ཤས་ཡོད། རྡོ་ཆེན་པོ་འདི་འདུག་ཨ། རྡོ་ཆེན་པོ་འདི་འོག་ལ་རྡེའུ་ཁ་ཤས་ཤིག་འདུག་ཨ། རྡེའུ་མིན་རྡོ་ཆུང་ཆུང་ར། རྡོ་ཆུང་ཆུང་འདི་འདྲ་སྒོར་སྒོར་འདི་འདྲ། དེ་ནས་ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ད་འགྲེང་བུ་དེ། ཚ་ན་རོ་ཚོ། ཆ་འགྲེང་བུ་ཆེ། ཆ་ཞབས་ཀྱུ་ཆུ་ང་ཆུང་། ད་ང་དང་། བ་འོ་ས་ན་རོ་བསོ། ལ་ད་བཏགས་ལྟ། ལྟ་ག་ལྟག། ལྟ་ག་ལྟག། ཡ་ན་རོ་ཡོ་ད་ཡོད། རྡེའུ་དེ་ཚོ་ཆེ་ཆུང་དང་བཟོ་ལྟ་ཏག་ཏག་ཡོད། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ད་འགྲེང་བུ་དེ། ཚ་ན་རོ་ཚོ། ཚ་ན་རོ་ཚོ་ན་ཚོན། མ་འོ་ད་ན་རོ་མདོ་ག་མདོག། མ་གི་གུ་མི། འ་འོ་ད་ར་བཏགས་དྲ། བ། ར་འགྲེང་བུ་རེ་ད་རེད། རྡེའུ་དེ་ཚོ་ཚོན་མདོག་མི་འདྲ་བ་རེད། རྡོ་འདི་ཚོ་ཚང་མ་གི་ཚོན་ཁྲ་མ་འདྲ་མ་འདྲ་རེད་འདུག་ཨ། རེད་ཤག་ལར། བ་ལ་བཏགས་བླ་ན་རོ་བློ། བའོ་ས་ང་བསང་། ག་གི་གུ་གི་ས་གིས། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ལ་ང་བཏགས་ལྔ། ས་ལ། གའོ་ཡ་ཞབས་ཀྱུ་ཡུ། ག་ས་གཡུགས། ན་ས་ནས། ར་ཙ་བཏགས་རྩ་འགྲེང་བུ་རྩེ་ད་རྩེད། མ་ན་རོ་མོ། འའོ་ག་ན་རོ་འགོ། བའོ་ཙ་ཞབས་ཀྱུ་ཚུ། ག་ས་བཙུགས། པ། ར་འགྲེང་བུ་རེ་ད་རེད། བློ་བཟང་གིས་རྡེའུ་ལྔ་ས་ལ་གཡུགས་ནས་རྩེད་མོ་འགོ་བཙུགས་པ་རེད། ཨ་ནི་ཁོ་གཉིས་ཨབ་རྡོ་རྩེ་འགོ་བཙུགས་རེད། ཁ་ན་རོ་ཁོ་ས་ཁོས། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། དའོ་མ་ར་དམར། པ་ན་རོ་པོ། དའོ་མ་ར་དམར། ར་ག་བཏགས་རྒ་ཡ་བཏགས་རྒྱ་ང་རྒྱང་། ཞ་གི་གུ་ཞི་ག་ཞིག་ཡ་ར་ཡར། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ། ག་ས་བསྒྲུགས། པ། ར་འགྲེང་བུ་རེ་ད་རེད། ཁོས་རྡེའུ་དམར་པོ་དམར་རྐྱང་ཞིག་ཡར་བསྒྲུགས་པ་རེད། དང་པོ་ཁོས་རྡེའུ་ལྔ་དེ་ས་ལ་གཡུགས་འདུག་ཨ། དེ་ས་ལ་གཡུགས་པའི་རྗེས་ལ་རྡེའུ་དམར་པོ་དམར་རྐྱང་དེ་ཡར་བསྒྲུགས་པ་རེད། བ་ལ་བཏགས་བླ་ན་རོ་བློ། བའོ་ས་ང་བསང་། ག་གི་གུ་གི་ས་གིས། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། དའོ་མ་ར་དམར། པ་ན་རོ་པོ། ད་འགྲེང་བུ་དེ། གའོ་ན་མ་གནམ། ལ། གའོ་ཡ་ཞབས་ཀྱུ་ཡུ། ག་ས་གཡུགས། པ། ར་འགྲེང་བུ་རེ་ད་རེད། བློ་བཟང་གིས་རྡེའུ་དམར་པོ་དེ་གནམ་ལ་གཡུགས་པ་རེད། ཁ་ན་རོ་ཁོ་ས་ཁོས། ལ་མ་ལམ། ས་ང་བསང་། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ལ་ཧ་བཏགས་ལྷ་ག་ལྷག་མ། ར་ན་བཏགས་རྣ་མ་ས་རྣམས། ཡ་ར་ཡར། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ། ག་ས་བསྒྲུགས། པ། ར་འགྲེང་བུ་རེ་ད་རེད། ཁོས་ལམ་སང་རྡེའུ་ལྷག་མ་རྣམས་ཡར་བསྒྲུགས་པ་རེད། རྡེའུ་དམར་པོ་འདི་གནམ་ལ་གཡུགས་པའི་རྗེས་ལ་ས་ལ་རྡེའུ་བཞི་ལྷག་བསྡད་ཡོད་རེད་བ། འདི་ལྷག་མ་བཞི་འདི་ཨ་ནི་རྡེའུ་དམར་པོ་འདི་ས་ལ་མ་ཟགས་གོང་ནས་ཨ་ནི་ཡར་བསྒྲུགས་ཚར་བ་བྱས་རེད། སྒྲུག་ཐུབ་པ་བྱས་རེད་ལབ་དགོས་རེད། ཁོས་ལམ་སང་རྡེའུ་ལྷག་མ་རྣམས་ཡར་བསྒྲུགས་པ་རེད། ཡར་བསྒྲུགས་རེད་ལབ་དགོས་རེད། རྡེའུ་ལྷག་མ་བཞི་འདི། བ་ལ་བཏགས་བླ་ན་རོ་བློ། བའོ་ས་ང་བསང་། ག་གི་གུ་གི་ས་གིས། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། དའོ་མ་ར་དམར། པ་ན་རོ་པོ། ད་འགྲེང་བུ་དེ། ས་ར་སར། མ། ཟ་ག་ས་ཟགས། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། ལ། འའོ་ཇ་ཞབས་ཀྱུ་ཇུ་ས་འཇུས། པ། ར་འགྲེང་བུ་རེ་ད་རེད། བློ་བཟང་གིས་རྡེའུ་དམར་པོ་དེ་སར་མ་ཟགས་སྔོན་ལ་འཇུས་པ་རེད། རྡེའུ་དམར་པོ་དེ་གནམ་ལ་གཡུགས་རོགས། གནམ་ལ་གཡུག་རྒྱུ་དེ་ས་ལ་མ་ཟགས་སྔོན་ནས་ཟིན་ཐུབ་པ་བྱས་རེད། འཇུས་པ་ཟེར་ན་ཟིན་རོགས། ཟིན་པ། འཇུས་ཐུབ་པ་བྱས་རེད། བ་ལ་བཏགས་བླ་ན་རོ་བློ། བའོ་ས་ང་བསང་། ག་གི་གུ་གི། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་འགྲེང་བུ་རེ་ས་རེས། ད་འགྲེང་བུ་དེ། ཚ་ར་ཚར། བ། ར་འགྲེང་བུ་རེ་ད་རེད། བློ་བཟང་གིས་རྩེད་ར་དེ་ཚར་བ་རེད། བློ་བཟང་གིས་རྩེད་མོ་རྩེ་གི་ནི་དུས་ཚོད་འདི་ཚར་རེད་ལབ་པ་རེད། དེ་ནས་ཁ་ཅིག་དང་། ཀ་ཞབས་ཀྱུ་ཀུ་ན་ཀུན། བའོ་ས་ང་བསང་། ག་གི་གུ་གི་ས་གིས། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ལ་ང་བཏགས་ལྔ། ས་ལ། གའོ་ཡ་ཞབས་ཀྱུ་ཡུ། ག་ས་གཡུགས། པ། ར་འགྲེང་བུ་རེ་ད་རེད། ཀུན་བཟང་གིས་རྡེའུ་ལྔ་ས་ལ་གཡུགས་པ་རེད། མ་ན་རོ་མོ་ས་མོས། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ས། མའོ་ད་ན་རོ་དོ་ག་མདོག་ད་འགྲེང་བུ་དེ། གའོ་ན་མ་གནམ། ལ། གའོ་ཡ་ཞབས་ཀྱུ་ཡུ། ག་ས་གཡུགས། པ། ར་འགྲེང་བུ་རེ་ད་རེད། མོས་རྡེའུ་ས་མདོག་དེ་གནམ་ལ་གཡུགས་པ་རེད། ད་ས་མདོག་ཟེར་ན། ཁ་སུ་ར་རྒྱ་སྨུག་འདྲ་བོ་ཅིག་ལ་སེར་ཤུག་འདྲ། རྒྱ་སྨུག་ལ་ཅིག་གི་སེར་པོ་དེ་ཡོད་རྒྱུ་འདྲ་བོ་ཞིག་ཚོན་ཁྲ། སེར་པོ་དང་རྒྱ་སྨུག་འདྲེས་རྒྱུ་འདྲ་བོ་ཞིག་ད་ཨིན་ཇི་ནང་ལ་ཡིན་ན་yellowish brown འདྲ་བོ་ཞིག་གོ་གི་འདུག yellowish brown། ཨ་ནི་ཚིག་འདི་ལ་གཞན་པ་ཅིག་ལ་ཁ་ཀི་ལབ་འདུག་ཁ་ཀི། ཚོན་ཁྲ། དེ་འདྲ་ཅིག་ལ་གོ་གི་འདུག་ས་མདོག་ཟེར་ན་ཁ་ཀི། དེ་ནས། ར་ད་བཏགས་རྡ་འགྲེང་བུ་རྡེ། འ་ཞབས་ཀྱུ་འུ། ད་འགྲེང་བུ་དེ། གའོ་ན་མ་གནམ། ལ། གའོ་ཡ་ཞབས་ཀྱུ་ཡུ། ག་གཡུགས། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཤ་ཞབས་ཀྱུ་ཤུ། ག་ས་ཤུགས། ཆ་འགྲེང་བུ་ཆེ། ད་ར་བཏགས་དྲ། ག་ས་དྲག་པ། ར་འགྲེང་བུ་རེ་ད་རེད། རྡེའུ་དེ་གནམ་ལ་གཡུག་རྒྱུ་ཤུགས་ཆེ་དྲགས་པ་རེད། ཀུན་བཟང་གིས་རྡེའུ་དེ་ཡར་གནམ་ལ་གཡུག་ཡས་དེ་ཤུགས་ཆེ་དྲགས་ཡིན་ཟེར་བ། གནམ་གཡུག་ཡས་ཤུགས་ཆེ་དྲགས་ན་ག་ཅིག་རེད། ར་ད་ད་འགྲེང་བུ་དེ། འ་ཞབས་ཀྱུ་འུ། ད་འགྲེང་བུ་དེ། ཀ་ཞབས་ཀྱུ་ཀུ་ན་ཀུན། བའོ་ས་ང་བསང་། ག་གི་གུ་གི། མའོ་ག་ན་རོ་མགོ། འ་གི་གུ་འི། ས་ག་བཏགས་སྒ་ང་སྒང་། ལ། ཟ་ག་ས་ཟག་པ། ར་འགྲེང་བུ་རེ་ད་རེད། དེའུ་དེ་ཀུན་བཟང་གི་མགོའི་སྒང་ལ་ཟག་པ་རེད། ཨ་ནི་དེའུ་ཟེར་ན་རྡོ་ཆུང་ཆུང་དེ་ཡར་གནམ་ལ་གཡུག་ཡས་ཤུགས་ཆེ་དྲགས་ནས་ག་ཅི་རེད། རྡོ་དེ་ཀུན་བཟང་མོ་རང་གི་མགོ་སྒང་ལ་ཡར་ཟག་པ་རེད་ཟེར་བ་རེད། མར་ཟག་པ་རེད། བ་ལ་བཏགས་བླ་ན་རོ་བློ། བའོ་ས་ང་བསང་། ར་ང་རང་། དའོ་བ་ང་དབང་། མ་འགྲེང་བུ་མེ་ད་མེད། པ་ར་པར། ག་ད་གད། མ་ན་རོ་མོ། ཤ་ན་རོ་ཤོ་ར་ཤོར། བ། ར་འགྲེང་བུ་རེ་ད་རེད། བློ་བཟང་རང་དབང་མེད་པར་གད་མོ་ཤོར་བ་རེད། ཀ་ཞབས་ཀྱུ་ཀུ་ན་ཀུན། བའོ་ས་ང་བསང་། ཧ་ན་རོ་ཧོ་ན་ཧོན། ཐ་ན་རོ་ཐོ་ར་འཐོར། བ། ར་འགྲེང་བུ་རེ་ད་རེད། ཀུན་བཟང་ཧོན་འཐོར་བ་རེད། ཀ་ཞབས་ཀྱུ་ཀུ་ན་ཀུན། བའོ་ས་ང་བསང་། ག་གི་གུ་གི་ས་གིས། ར་ད་ད་འགྲེང་བུ་དེ། འ་ཞབས་ཀྱུ་འུ། ཚ་ང་ཚང་། མ། གའོ་ན་མ་རྣམས། ལ། གའོ་ཏ་ན་རོ་ཏོ་ར་གཏོར། བ། ར་འགྲེང་བུ་རེ་ད་རེད། ཀུན་བཟང་གིས་དེའུ་ཚང་མ་གནམ་ལ་གཏོར་བ་རེད། མོས་དེའུ་ལྷག་མ་བཞི་ཚང་མ་གནམ་ལ་ཡར་གཡུགས་པ་རེད་ཟེར། གཏོར་བ་རེད། མ་ན་རོ་མོ། ར་ང་རང་། ཡ་ང་ཡང་། ག་ད་གད། མ་ན་རོ་མོ། ཤ་ན་རོ་ཤོ་ར་ཤོར། ན་ས་ནས། ཨ་བ་ཨབ། ར་ད་ད་ན་རོ་དོ། ར་ཙ་བཏགས་རྩ་འགྲེང་བུ་རྩེ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། མའོ་ཇ་ཞབས་ཀྱུ་ཇུ་ག་རྒྱུག་ར་ཛ་བཏགས་རྫ་ན་རོ་རྫོ་ག་ས་རྫོགས། པ། ར་འགྲེང་བུ་རེ་ད་རེད། མོ་རང་ཡང་གད་མོ་ཤོར་ནས་ཨབ་རྡོ་རྩེ་རྒྱུ་མཇུག་རྫོགས་པ་རེད། མོ་གི་རྡོ་དང་པོ་གཅིག་འདི་གནམ་ལ་གཡུག་དུས་གཡུག་ཡས་འདི་ཤུགས་ཆེ་དྲགས་མོ་རང་མགོ་སྒང་ལ་འཁེལ་བ། མར་ཚར་བ་མགོ་སྒང་ལ། འདི་ནས་མོ་གི་བློ་བཟང་གད་མོ་ཤོར་གྱི་ཡོད་དེ་མཐོང་དུས་མོ་རང་གི་རྡོ་ལྷག་མ་བཞི་དེ་ཚང་མ་ཡང་གནམ་ལ་གཡུག་བྱས། ཨ་ནི་མོ་རང་གི་གད་མོ་ཤོར་ནས་ཨ་ནི་ཨབ་རྡོ་རྩེ་ཡས་དེ་འདི་ནས་ཨ་ནི་མཇུག་རྫོགས་པ་རེད་ཟེར་ན་ཨ་ནི་མཚམས་བཞག་པ་རེད་ཟེར་གོ། འོ་ལགས་སོ། ཐུགས་རྗེ་ཆེ།